བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་29་དང་ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་29་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་རིའི་USAID་རོགས་ཚོགས་ཀྱི་རྒྱ་གར་དང་འབྲུག་ཁུལ་གྱི་ལས་གཞིའི་ངེས་སྟོན་པ་སྐུ་ཞབས་Stephen Olive་ལགས་ཀྱིས་གཙོས་པའི་ཨ་རིའི་རོགས་ཚོགས་ཀྱི་ལས་བྱེད་པ་ཁག་ཅིག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། གཞི་རྩའི་ཨ་རིའི་རོགས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་རྣམ་པ་བཞུགས་སྒར་དུ་ཆེད་ཕེབས་ཀྱིས་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གཙོ་བཞུགས་ཐོག་ཨ་རིའི་རོགས་ཚོགས་ཀྱི་ལོ་ལྔའི་རིང་གི་ལྷོ་ཨེ་ཤི་ཡའི་བོད་མིའི་འདུས་སྡོད་ཀྱི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་བཅས་ཀྱི་ཟུར་ནུས་གོང་མཐོར་སྤེལ་བ་ཞེས་ལྷོ་ཨེ་ཤི་ཡའི་བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་ལ་སྨན་པའི་གཞི་རྒྱ་ཆེ་བའི་ལས་གཞི་ཞིག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་དབུ་འབྱེད་གནང་ཡོད་པ་རེད། སྤྱིར་ལོ་ལྔའི་རིང་གི་ལྷོ་ཨེ་ཤི་ཡའི་བོད་མིའི་འདུས་སྡོད་ཀྱི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་བཅས་ཀྱི་ཟུར་ནུས་གོང་མཐོར་སྤེལ་བའི་ལས་གཞི་འདི་བཞིན་ཨ་རིའི་རོགས་ཚོགས་ཀྱིས་བོད་མིའི་སྤྱི་ཚོགས་ལ་ཕན་པའི་ལས་གཞི་ཆེ་ཤོས་ཤིག་ཡིན་པ་དང་། ལས་གཞི་དེའི་བརྒྱུད་ནས་བོད་མི་རྣམས་ལ་རྒྱུན་གནས་ཐུབ་པའི་འཚོ་བ་སྐྱེལ་རྒྱུ་དང་བོད་མིའི་རིག་གཞུང་རྒྱུན་འཛིན་བྱ་རྒྱུའི་དམིགས་ཡུལ་བཟུང་གི་ཡོད་ལ། དེའི་ཆེད་དུ་བོད་མིའི་སྒྲིག་འཛུགས་དང་མཉམ་འབྲེལ་གྱིས་ལས་རིགས་སྦྱོང་བརྡར་དང་རིག་རྩལ་གོང་མཐོར་གཏང་རྒྱུ་དང་། བོད་མི་རྣམས་ལ་དཔལ་འབྱོར་ཐོག་ནས་རང་ཁ་རང་གསོ་བཟོ་རྒྱུ་དང་། ད་ག་ནང་བཞིན་བོད་ཀྱི་སྐད་ཡིག་དང་རིག་གཞུང་། སྲོལ་རྒྱུན་མི་ཉམས་རྒྱུན་འཛིན་བྱ་རྒྱུ་ཡིན་པ་རེད། གཟའ་འཁོར་འདིའི་ནང་ལ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105་པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གི་ཁྲི་འདོན་མཛད་སྒོ་དང་། དགའ་ལྡན་ཁྲི་ཐོག་ལས་ཟུར་རྣམ་གཉིས་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལ་ཕྱི་ཚེས་26་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་རྟེན་གཞི་བྱས་པའི་དགའ་ལྡན་བླ་སྤྱིའི་ཚོགས་ཆེན་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105་པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གི་ཁྲི་འདོན་མཛད་སྒོ་ཞིག་བསྐྱངས་ཡོད་པ་དང་། ཁྲི་འདོན་མཛད་སྒོ་དང་བསྟུན་བྱས་དཔལ་ལྡན་དགའ་ལྡན་ཁྲི་པ་མཆོག་གིས་ལམ་རིམ་གྱི་གསུང་ཆོས་བཀའ་དྲིན་བསྩལ་ཡོད་པ་རེད། ཕྱོགས་མཚུངས་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ལ་དགའ་ལྡན་ཁྲི་ཐོག་ཁང་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105་པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་དང་། དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་རྣམ་གཉིས་ལ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་བོད་མིའི་སྒྲིག་འཛུགས། ཨ་རིའི་དགེ་ལུགས་སྨོན་ལམ་ཚོགས་ཆུང་བཅས་ཐུན་མོང་ནས་མདོ་ལུགས་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་འབྲས་སྤུངས་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་དང་། བློ་གསལ་གླིང་གི་ཚུལ་ཁང་ཁམས་ཚན་བཅས་སོ་སོར་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105་པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གི་ཁྲི་འདོན་མཛད་སྒོ་ཀྱང་བསྐྱངས་ཡོད་པ་རེད། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་ཁྲི་འདོན་མཛད་སྒོ་དང་དགའ་ལྡན་ཁྲི་ཐོག་ལས་ཟུར་རྣམ་གཉིས་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོའི་སོ་སོའི་ཐོག་ལ་གདན་ས་ཁག་གི་མཁན་བླ་སྤྲུལ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་མཆོག་བོད་མི་མང་སྤྱི་འཐུས་རྣམ་པ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་མོན་གྷོ་ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་རྣམ་པ། ད་ག་ནང་བཞིན་ཕྱི་ནང་གི་དད་ལྡན་སེར་སྐྱ་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། གཞི་རྩའི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་འདི་ལོའི་སྤྱི་ཟླ་10་པའི་ཚེས་2་ཉིན་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་བཅར་ཞུས་པ་དང་འབྲེལ། དགོངས་འཁྲོལ་ཡོང་བའི་གསོལ་འདེབས་ཞུས་དོན་ལྟར། མགོན་པོ་མཆོག་ནས་བཀའ་བཞེས་མཛད་རྗེས་དགའ་ལྡན་ཁྲི་ཐོག་ཁང་ནས་དགའ་ལྡན་ཁྲི་ཐོག་105་པའི་འོས་གཞིར་ཤར་བྱང་ཆོས་རྗེ་རྣམ་གཉིས་ཀྱི་མཚན་ཐོ་འགོད་འབུལ་ཞུས་པར། མགོན་པོ་མཆོག་ནས་ཆོས་རྗེ་སྐུ་བགྲེས་པ་ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105་པའི་མཛད་འགན་ཕྱག་རྟགས་བཅས་མཛད་ཡོད་པ་རེད། གཟའ་འཁོར་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་ཁྲི་འདོན་མཛད་སྒོ་དང་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་སོ་སོའི་ཐོག་ལ་ལྷན་ཞུགས་གཙོ་བོ་བྱས་པའི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་བསྐྱངས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་མོན་གྷོ་ས་གནས་ཀྱི་རིས་སུ་མ་ཆད་པའི་དགོན་སྡེ་ཁག་ཏུ་མཆོད་མཇལ་དང་། འབྲས་སྤུངས་བླ་སྤྱི་དང་དགའ་ལྡན་བླ་སྤྱིའི་ཚོགས་ཁང་དུ་མཁན་བླ་དགེ་འདུན་འདུས་མང་ཡོངས་ལ་གསུང་བཤད། མོན་གྷོ་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས། ས་གནས་རང་བདེན་ཚོགས་ཆུང་། ས་གནས་མཉམ་འབྲེལ། བློ་གསལ་གླིང་གི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་། སྤྱན་རས་གཟིགས་སློབ་གླིང་། གཞིས་གྲོང་ཁག་རྒན་གསོ་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། ས་གནས་ཀྱི་དྭང་ཟུར་ཚོགས་པའི་ལས་ཁུངས། ས་གནས་གཞོན་ནུ་དང་བུད་མེད་ཚོགས་པ། མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭ་ཁག་མོན་གྷོ་འདོད་རྒུ་གླིང་ལེགས་བཅོས་ལས་འཆར་དང་ཞི་བ་འཚོ་དཔེ་མཛོད་ཁང་བཅས་སུ་འཚམས་གཟིགས་དང་གཟིགས་སྐོར། གནས་སྟངས་རྒྱུས་ལོན་སོགས་གནང་ཡོད་པ་རེད། ལྷག་པར་དུ་འཚམས་གཟིགས་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་མོན་གྷོ་ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་བའི་སྐབས་སུ། བཙན་བྱོལ་དུ་འདས་པའི་ལོ་ངོ་65་ལྷག་འདིའི་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་གཞི་དང་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས། རྒྱལ་སྤྱིའི་སྟེང་བོད་ཀྱི་གནད་དོན་འདི་བཞིན་གསོན་ཤུགས་ལྡན་པའི་ཐོག་ནས་གནས་ཡོད་ལ། བཙན་བྱོལ་དུ་མང་གཙོའི་ལམ་ལུགས་ཚད་ལྡན་ཐོག་ལ་བསྐྱོད་བཞིན་ཡོད་པར། མང་ཚོགས་ནས་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་རྒྱལ་བའི་བཀའ་དགོངས་སྒྲུབ་དགོས་པའི་ལམ་སྟོན་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་དམར་གཞུང་གི་དྲག་གནོན་འོག་ལ་ད་ལྟའི་བོད་ནང་གི་ཡ་ང་བའི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་དང་སྦྲགས། བྱེས་སུ་བཞུགས་པའི་བོད་མི་རྒན་གཞོན་བར་གསུམ་ནས་བོད་མི་རིགས་ཀྱི་ལོ་རྒྱུས་ཤེས་པའི་ཐོག་ནས་གཞིས་བཞུགས་བོད་མི་ཡི་མགྲིན་ཚབ་པ་བྱེད་དགོས་པའི་སྐོར་ལ་གསུང་བཤད་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲ་བརྟན་དང་ཚགས་ཚུད་ལྡན་པའི་བོད་མིའི་སྤྱི་ཚོགས་ཤིག་བསྐྲུན་པར་བོད་མི་མི་རེ་ངོ་རེ་ནས་རང་འགན་རང་འཁུར་དགོས་པའི་ནན་བརྗོད་གནང་ཡོད་པ་རེད། གང་ལ་ང་ཚོ་སྤྱི་ཚོགས་འདི་ཧྲ་ཏག་ཏག་ཅིག་བཟོ་དགོས་ཀྱི་འདུག་མི་རེ་ངོ་རེ་ལ་ཡང་འགན་ཡོད་རེད། མི་རེ་ངོ་རེ་ལ་འབྲེལ་བ་ཡོད་རེད། སྒྲིག་འཛུགས་འགན་འཁྱེར་མཁན་ཚོ་རྒྱ་ཆེ་ས་ནས་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་བྱེད་ཀྱི་རེད། རེད་བ། ཁྱེད་རང་ཚོ་ང་ཚོར་འགན་བསྐུར་བཞག་ཡོད་རེད། ཡིན་ནའི་འདིར་ས་གནས་ལ་ཡང་མི་རེ་ངོ་རེ་གི་སོ་སོ་བོད་པ་ཡིན་པའི་གི་ལ་རྒྱ་དང་ཞེན་ཁོག་དང་འདི་ལ་འཁུར་བའི་གི་འགན་དེ་ཨ་ནི་ཅིག་དང་དུ་བླངས་པ་འདྲ་བྱིན་པ་ཡིན་ན་ང་ཚོ་སྤྱི་ཚོགས་འཆམ་མཐུན་ཡོང་གི་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་དོན་དག་འགྲུབ་ཀྱི་རེད། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭར་འཚམས་གཟིགས་གནང་བའི་སྐབས་སུ། དགེ་སློབ་རྣམས་ལ་འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་པའི་ནང་པ་སངས་རྒྱས་པའི་བསྟན་པ་ཡོངས་སུ་རྫོགས་པ་བོད་ཀྱི་སྐད་ཡིག་ཐོག་ལ་ཆ་ཚང་བ་ཡོད་སྐོར་གསུངས་ཤིང་། རྒྱ་ནག་དམར་གཞུང་གི་དབང་སྒྱུར་འོག་གཞིས་སུ་བཞུགས་པའི་བོད་མི་རྣམས་ལ་རང་མི་རིགས་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱེད་པར་རང་དབང་མེད་སྐོར་གསུངས་པ་དང་སྦྲགས། བཙན་བྱོལ་རང་དབང་ལུང་པར་གནས་འཁོད་རང་རེའི་གཞོན་སྐྱེས་རྣམས་ནས་བོད་ཀྱི་སྐད་ཡིག་ལ་དོ་སྣང་དང་སྦྱོང་སྤྱོད་སྤེལ་གསུམ་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་བོད་ནང་ལོགས་ལ་ད་བོད་པའི་སྐད་རྒྱག་མཁན་ཅིག་རྒྱ་མིས་མེད་པ་བཟོ་གི་ཡོད་རེད། བོད་པའི་སྐད་རྒྱག་མཁན་མེད་པ་བཟོ་གི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་ང་ཚོ་ཚང་མ་ཀ་ན་ར་དང་ཏ་མིལ་དང་དེ་འདྲ་བརྒྱབ་བསྡད་ན་ཨ་ནི་བོད་སྐད་རྒྱག་མཁན་མེད་རེད་བ། ད་བོད་པའི་སྐད་ཡིག་གལ་ཆེན་པོ་ག་ག་ཞིག་ཡིན་ནའི་བོད་སྐད་རྒྱབ་མཁན་མེད་ན་ཨ་ནི་སཾ་སྐྲྀཏ་ནང་བཞིན་བྱས་ནས་མ་འོངས་པ་dead language་ཆགས་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ག་ཚོད་མང་མང་གིས་བོད་སྐད་རྒྱབ་དགོས་ཡ་དང་སྦྱང་དགོས་ཡ་དེ་གལ་ཆེན་པོ་རེད་བྱས་ནས་ཞུ་བསྡད་ཡ་དེ། ད་སློབ་གྲྭ་རྒན་ལགས་ཚོ་གིས་རྟག་པར་རེ་ཁྱེད་རང་ཚོ་གསུངས་བསྡད་ཀྱི་ཁྱོད་ཚོ་ཨམ་ཅོག་སུན་པོ་སུན་པོ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་དངོས་གནས་ཚུལ་དེ་ཆགས་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་གིས་མོན་གྷོ་འདོད་རྒུ་གླིང་ནང་གི་གཞུང་འབྲེལ་འཚམས་གཟིགས་སོ་སོའི་ཐོག་ལ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་ནོར་བུ་ལགས། དེ་བཞིན་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ངག་དབང་ཆོས་ལྡན་ལགས་ལྷན་བཅར་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་སྣེ་ཁྲིད་འོག་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ར་ཚ་བསོད་ནམས་ནོར་བུ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་སི་ཀོཊ་ལན་དུ་ཤེས་ཡོན་ལས་འཆར་དང་འབྲེལ་བའི་གཞུང་འབྲེལ་ལས་རིམ་ཁག་ལེགས་གྲུབ་ཟིན་ཡོད་པ་རེད། དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་སི་ཀོཊ་ལན་གྲོས་ཚོགས་ཀྱི་ཚོགས་གཞོན་ཟུར་པ་ལྕམ་སྐུ་ལིན་ཌ་ཧྥེ་བི་ཡ་ནི་ལགས་དང་། ངལ་རྩོལ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་སེ་ར་བོ་ཡག་ལགས། སི་ཀོཊ་ལན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རོ་སི་གེར་ལགས་དང་། སྐུ་ཞབས་ཁོང་གི་ལས་ཁུངས་ཀྱི་སྲིད་བྱུས་ཉམས་ཞིབ་ལས་བྱེད་ཀེམ་རོན་གྷ་རེཊ་ལགས། དེ་ནང་བཞིན་སི་ཀོཊ་ལན་གཞོན་སྐྱེས་གྲོས་ཚོགས་ཀྱི་འཛིན་སྐྱོང་འགན་འཛིན་ཇེ་མི་ཌུན་ལོབ་ལགས་དང་། སི་ཀོཊ་ལན་ལྗང་ཁུ་སྲིད་དོན་ཚོགས་པའི་དབུ་ཁྲིད་པེ་ཊི་རིག་ཧར་ཝི་ལགས་དང་། ལོར་ན་སི་ལེ་ཊར་ལགས། མེ་གི་ཆམ་པན་ལགས་སོགས་མཇལ་འཕྲད་ཀྱིས་དབྱིན་ཡུལ་དང་སི་ཀོཊ་ལན་གྲོས་ཚོགས་གཉིས་ཀྱི་འོས་བསྡུའི་ལས་རིམ་གྱི་ཁྱད་པར་དང་། སི་ཀོཊ་ལན་རང་སྐྱོང་གི་འགན་དབང་བརྒྱུད་སྤྲོད་ཀྱི་ལས་རིམ། དེ་ནང་བཞིན་ཡུལ་དེ་ཡི་གྲོས་ཚོགས་གསར་འཛུགས་དང་འགན་དབང་ཆ་བགོས། གྲོས་ཚོགས་སུ་སྲིད་བྱུས་གཏན་འབེབས་སོགས་ཀྱི་ཐད་ལ་རྒྱུས་ལོན་གནང་འདུག་པ་མ་ཟད། སི་ཀོཊ་ལན་གྲོས་ཚོགས་སུ་འགྲོ་བཞིན་པའི་ཁྲིམས་བཟོའི་ལས་དོན་བསྐྱངས་བཞིན་པ་དེར་གཟིགས་ཞིབ་སོགས་གནང་རྒྱུ་བྱུང་ཡོད་པ་རེད་འདུག་གཞི་རྩའི་དཔལ་ལྡན་ཚོགས་གཙོ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་དབྱིན་ཡུལ་དང་སི་ཀོཊ་ལན་གཉིས་སུ་ཤེས་ཡོན་ལས་འཆར་དང་འབྲེལ་བའི་གཞུང་འབྲེལ་ལས་རིམ་དེ་བཞིན་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་NDI་དང་ཨ་རིའི་USAID་རོགས་ཚོགས་ནས་མཐུན་འགྱུར་གནང་བ་ཞིག་ཡིན་པ་རེད། ལས་རིམ་འདིའི་ཐོག་ལ་སྤྱི་འཐུས་རྣམ་པ་དང་ལྷན་དུ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་གཙོས་པའི་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་དང་ཨ་རིའི་རོགས་ཚོགས་ཚོགས་དྲུང་ལས་ཁུངས་བཅས་ཀྱི་ལས་བྱེད་པ་རྣམ་པ་ལྷན་བཅར་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཐའེ་ཝན་གྱི་རྒྱལ་ས་ཐའེ་པེར་ཉེ་ལམ་ཕྱི་ཚེས་23་དང་24་ཉིན་གྲངས་གཉིས་ཀྱི་རིང་གངས་ལྗོངས་གླེང་སྟེགས་ཞེས་ཕྱི་ལོ་2024་ལོའི་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག་པ་དང་། ཚོགས་འདུ་འདིའི་ཐོག་ལ་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གི་ཤུགས་རྐྱེན་དང་རྒྱལ་སྤྱིའི་སྟེང་བོད་ཀྱི་གནས་བབ་དང་བོད་དོན་སྲིད་བྱུས་ཀྱི་ཁ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་ཚོགས་འདུ་ཚོགས་གནང་འདུག་ཚོགས་འདུ་འདིའི་ཐོག་ལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་དང་། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས། བཀའ་དྲུང་ཡིག་ཚང་གི་ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས། ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས། ཕྱི་དྲིལ་རྒྱ་ཡིག་ཚན་པའི་འགན་འཛིན་འཇམ་དབྱངས་ཚེ་རིང་ལགས། ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་། ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས། རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་བོད་ནང་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་ཐེར་འདོན་གནང་མཁན་འབུམ་རམས་པ་རྒྱ་ལོ་ལགས། ཐའེ་ཝན་བོད་རིགས་ཚོགས་པའི་ཚོགས་གཙོ་དཀོན་མཆོག་ལྷག་པ་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དྲུང་ཆེ་བསྟན་འཛིན་བཤེས་གཉེན་ལགས། ད་ག་ནང་བཞིན་རྒྱ་ནག་ཐོག་ལ་ཉམས་ཞིབ་མཁས་པ་དང་ཡུ་གུར། ཐའེ་ཝན། ལྷོ་སོག། ཧོང་ཀོང་། རྒྱ་རིགས་མཁས་དབང་སོགས་མི་གྲངས་100་ལྷག་ལྷན་ཞུགས་ཀྱིས། ཨ་རིའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་གི་ཤུགས་རྐྱེན་དང་རྒྱལ་སྤྱིའི་སྟེང་བོད་ཀྱི་གནས་བབ་དང་བོད་དོན་སྲིད་བྱུས་ཀྱི་ཁ་ཕྱོགས་དང་། ལོ་རྒྱུས་ཐོག་ནས་བོད་དེ་བཞིན་རྒྱ་ནག་གི་ཆ་ཤས་མིན་པ། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ལ་དོ་སྣང་དང་བོད་མི་སྒྲིག་འཛུགས་ནས་རྒྱ་རིགས་ཐོག་ལ་ལས་དོན་སྤེལ་ཕྱོགས། བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་ཐད་ལ་བགྲོ་གླེང་དང་དེ་འབྲེལ་ཐུན་མོང་གི་གྲོས་ཆོད་བཅས་གཏན་འབེབས་གནང་ཡོད་པ་རེད། ཚོགས་འདུ་མཇུག་སྒྲིལ་དང་བསྟུན་བྱས་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་སུ་རྒྱ་རིགས་འབྲེལ་མཐུད་པས་ད་ལྟའི་ལས་དོན་གནང་ཕྱོགས་དང་མ་འོངས་ཡར་རྒྱས་གོང་འཕེལ་དང་ཚགས་ཚུད་གཏོང་ཕྱོགས་ཇི་དགེའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་རྒྱ་རིགས་འབྲེལ་མཐུད་པའི་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བོད་མི་ནུས་སྟོབས་གོང་འཕེལ་ཚན་པའི་སྣེ་ཁྲིད་འོག་བདུན་ཕྲག་འདིའི་རེས་གཟའ་ཟླ་བ་སྟེ་སྤྱི་ཟླ་11པའི་ཚེས་25ཉིན་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་རྒྱལ་སྤྱིའི་ཉིན་མོ་སྲུང་བརྩི་དང་འབྲེལ་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞི་བཞག་ཐོག་འཚེ་བ་འགོག་ཐབས་ཆེད་ཉིན་གྲངས་16རིང་གི་ལས་འགུལ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་དུ་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་རྒྱལ་སྤྱིའི་ཉིན་མོ་སྲུང་བརྩིའི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཉིན་མོ་འདིའི་གལ་གནད་སྐོར་དང་འབྲེལ། ཉིན་མོ་འདི་བཞིན་འཛམ་གླིང་ཁྱོན་ཡོངས་སུ་བུད་མེད་རྣམས་ལ་འཚེ་བའི་རིགས་འགོག་ཐབས་དང་བུད་མེད་ཀྱི་ཐོབ་ཐང་རྩོད་ལེན་མུ་མཐུད་བྱེད་བཞིན་པར་དྲན་སྐུལ་ཞུ་རྒྱུའི་ཉིན་མོ་ཞིག་ཡིན་པ་གསུངས་ཡོད་པ་རེད། བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་ཉིན་མོ་འདིའི་ཐོག་ལ་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་ལྷན་ཁང་ནང་ཁུལ་དྲི་རྩལ་དང་གྱོན་ཆས་སྦྱར་ཡིག་འགྲན་བསྡུར་ལམ་ནས་ཉིན་མོ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།